འོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་ད་རིང་འདིར་སྐོར་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་ད་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་དེ་ཅི་རེད་ཟེར་ཙམ་པ། ད་ཌོ་ནལ་ཁྲམ་ཕུ་གིས་དེ་ནས་ཐའེ་ཝན་དང་རྒྱ་ནག་དམར་པོ་གུང་ཁྲན་གྱི་རྒྱལ་སྲིད་གཞུང་དེ་འདྲ་གི་གནད་དོན་དང་འབྲེལ་བའི་ཐོག་ནས་ད་ཀྱི་ཐའེ་ཝན་གྱི་ཕྱོགས་ལ་ཆ་མཚོན་པ་ཡིན་ན། དམིགས་བསལ་གྱི་ལྟ་བཟང་ཡོང་ངེས་པའི་གི་སྐད་ཆ་དང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་རུ་ཆ་མཚོན་པ་ཡིན་ན། ཨ་ནི་ཀྱི་ཁ་གཏད་ཀྱི་རང་བཞིན་གནད་དོན་ཅིག་ཆགས་སྲིད་པའི་གི་དེ་འདྲ་གི་ཁོ་གི་ཨ་ནི་ཀྱི་སྐད་ཆ་བཤད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་5་པའི་གི་ཚེས་པ་21་ཉིན་མོ་དེ་ལ་གནས་ཚུལ་ཐོན་པར་བལྟ་བ་ཡིན་ན། གོང་ཞུས་ལྟར་ཨ་རི་གི་སྲིད་འཛིན་ཌོ་ནལ་ཁྲམ་ཕུ་གིས་ད་ལྟ་ཐའེ་ཝན་གྱི་གནད་དོན་དང་འབྲེལ་བའི་ཐོག་ནས་ཁོ་གི་གསར་འགོད་པ་དང་ད་དེ་འདྲ་དང་འབྲེལ་བའི་ཐོག་ནས་སྐད་ཆ་ཅིག་བཤད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་དེ་འདྲ་ཡིན་ན་ད་ཆི་ཟེར་གི་རེད་གོ། ཅིག་དེ་སྔོན་ཁོ་རང་རྒྱ་ནག་ནང་ལོགས་སོང་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འགོ་གཙོ་ཞི་ཅིན་ཕིང་ཐུག་རྒྱུ་རེད། དེ་ནས་ཁོང་གཉིས་བར་དུ་ཕར་ཚུར་གླེང་སློང་མང་པོ་བྱས་ནས་ད་སྐབས་དེ་དུས་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་གཙོ་འདོན་བྱེད་ས་གི་གནད་དོན་གཅིག་དེ་ག་རེ་རེད་ཟེར་ཙམ་པ། དེ་ནི་ཐའེ་ཝན་གྱི་གནད་དོན་དང་འབྲེལ་བའི་ཐོག་ནས་ཨ་མི་རི་ཀ་ལ་ཐ་ན་དམག་འཁྲུག་རྒྱག་རྒྱུ་ཡིན་པའི་གི་དེ་འདྲ་གི་ཉེན་བརྡ་ཆེན་པོ་ཞིག་བཏང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་རེད། ད་རྡོག་རྡོག་བཤད་ན་ཐའེ་ཝན་གྱི་ཐོག་ལ་ཨ་ནི་ཅིག་ཨ་མི་རི་ཀ་གི་ལག་པ་འཆང་རྒྱུ་མེད་ཚུལ། ལག་ཉེས་ཤོར་བ་ཡིན་ན་དེ་ནི་རྩོད་པ་རྒྱག་རྒྱུ་ཙམ་ད་ག་ཚད་ཡིན་པ། ཨ་ནི་ཅིག་ཐ་ན་རྒྱལ་ཁབ་གཉིས་དམག་འཁྲུག་ཤོར་བའི་གི་དེ་འདྲའི་གི་ཉེན་བརྡ་བཏང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་དེ་འདྲའི་གི་སྐབས་སུ་ལས་ཌོ་ནལ་ཁྲམ་ཕུ་གི་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་དམིགས་བསལ་གྱི་ཁོ་རང་གི་ཞིབ་ཕྲ་གི་གནད་དོན་གང་ཡང་ཅིག་བཤད་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ནི་ལས་རེད། ད་དེ་ཡི་གི་རྗེས་ལ་ཨ་ནི་ད་རེས་ཁོ་གི་སྐད་ཆ་བཤད་རྒྱུ་དེ་ཐའེ་ཝན་གྱི་གནད་དོན་དང་འབྲེལ་བའི་ཐོག་ནས་ག་རེ་རེད་འདུག་ཟེར་དུས་ཙམ་པ། ད་ཁོ་གི་ཐད་ཀར་སྐད་ཆ་བཤད་པ་ནང་ལོགས་ལས་ལྟ་བ་ཡིན་ན། དེ་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཉེན་བརྡ་ཆེན་པོ་གཏོང་བ་འདི་དང་འབྲེལ་བའི་ཐོག་ནས་ད་ཁོ་རང་གི་སྔོན་མ་སྐད་ཆ་བཤད་རྒྱུ་དེ་ཐའེ་ཝན་གྱི་རང་བཙན་གྱི་ཆེད་དུ་དམག་རྒྱག་རྒྱུ། ཨ་མི་རི་ཀ་གི་དམག་མི་བཏང་གི་མ་རེད་ཟེར་གྱི་འདྲ། ད་གང་ལྟར་དེ་འདྲ་གི་གནས་ཚུལ་བྱུང་བའི་གི་གནས་སྟངས་འདྲ་མ་སོང་ན་བྱུང་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ད་རེས་ཀྱི་སྐད་ཆ་བཤད་འཇོག་བཏང་བ་ཡིན་ན་ཁོ་གི་ཨ་ནི་ཅིག་བསམ་བློ་དེ་འགྱུར་བ་འདྲ་ཅིག་སོང་། ད་སྔོན་མ་གནས་སྟངས་མང་པོར་བལྟ་བ་ཡིན་ན་ཌོ་ནལ་ཁྲམ་ཕུ་གིས་ཐའེ་ཝན་གྱི་ཐོག་ལ་འཛིན་པའི་གི་སྲིད་ཇུས་ཨ་མི་རི་ཀ་གི་དེ་འགྱུར་བ་འགྲོ་སྲིད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་ལ། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཉེན་བརྡ་ཆེན་པོ་གཏོང་དུས་དེ་ནི་ཨ་རི་གི་སྲིད་འཛིན་ཌོ་ནལ་ཁྲམ་ཕུ་ད་ཅིག་ཐ་ན་ཁོ་རང་གི་སྲིད་ཇུས་དེ་འགྱུར་བ་གཏོང་དགོས་ཆགས་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་མང་པོ་ཅིག་འཛམ་གླིང་གི་གསར་འགྱུར་ཁང་ནང་ཐོན་བསྡད་པ་དེ་འདྲ་ཅིག་རེད། ཡིན་པ་ཡིན་ན་ད་ད་རེས་ཁོ་གི་སྐད་ཆ་བཤད་འཇོག་ལྟ་བ་ཡིན་ན་ཨ་ནི་སྲིད་ཇུས་དེ་འགྱུར་བ་འགྲོ་མི་སྲིད་པ་མ་ཟད་པའི་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཉེན་བརྡ་ལ་མ་ལྟོས་པ་ཨ་ནི་ཐའེ་ཝན་ལ་ཅིག་མུ་མཐུད་ནས་རྒྱབ་སྐྱོར་བྱེད་རྒྱུ། ད་གང་ལྟར་དེ་འདྲ་གི་གནས་ཚུལ་འདྲ་ཅིག་ཐོན་གི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་ད་དེ་དང་འབྲེལ་བའི་ཁོ་སྐད་ཆ་བཤད་རྒྱུ་གཙོ་བོ་དེ་ག་རེ་ག་རེ་རེད་འདུག་ཟེར་ཙམ་པ། དང་པོ་དེ་འདྲ་ཡིན་ན་ཁོ་གི་ཡོངས་གྲགས་ཐོག་ནས་ཁོ་རང་རང་གི་སྐད་ཆ་བཤད་འཇོག་དེ་ཨ་ནི་ཅིག་ད་ཁོ་རང་དང་ཨ་ནི་ཅིག་ཐའེ་ཝན་གྱི་སྲིད་འཛིན་ལའེ་ཁྲིན་ཐེ་མཉམ་དུ་ལ་ཐད་ཀར་ཨ་ནི་ཅིག་སྐད་ཆ་བཤད་རྒྱུ་དེ་འདྲ་ཡོང་སྲིད་པ་ཅིག་རེད་ཟེར་ཡག་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་མ་གཏོགས་པའི་གི་དེའི་སྐད་ཆ་བཤད་རྒྱུ་ངེས་གཏན་ཚར་བ་བཅས་དུས་ཚོད་འདི་གི་ཡིན་ཟེར་ཡག་གི་གནས་ཚུལ་མི་འདུག་དེ་ཡོང་སྲིད་པ་ཟེར་ཡག་ཅིག་རེད་བ། ད་གང་ལྟར་དེ་འདྲ་གི་གནས་ཚུལ་ཅིག་བཤད་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙང་མ་ད་དེ་དང་འབྲེལ་བའི་གི་ཐའེ་ཝན་གྱི་སྲིད་འཛིན་གྱི་ཡིན་ན་ཨ་ནི་ཅིག་ཌོ་ནལ་ཁྲམ་ཕུ་མཉམ་དུ་ལ་ཐད་ཀར་སྐད་ཆ་བཤད་རྒྱུ་གི་དེ་འདྲ་གི་གནས་ཚུལ་བྱུང་བ་ཡིན་ན་ཧ་ཅང་ཧ་ཅང་གི་ཆི་ཟེར་དགོས་རེད་ཅིག་དགའ་ཚོར། ཡང་ན་ཧ་ཅང་གི་སྟབས་བཟང་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡིན་ཚུལ་ལ་ཁོ་རང་གི་ཨ་ནི་ཅིག་བསྔགས་བརྗོད་ཟེར་ན་རེད། གང་ལྟར་དེ་འདྲ་བྱས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་ད་འོ་ན་ཨ་ནི་ཅིག་ཌོ་ནལ་ཁྲམ་ཕུ་གི་ཐད་ཀར་ཨ་ནི་ཅིག་ཐའེ་ཝན་གྱི་སྲིད་འཛིན་མཉམ་དུ་ལ་ཨ་ནི་ཅིག་སྐད་ཆ་ད་བྱུང་བ་ཡིན་ན་ད་ཅིག་ཅིག་བྱས་ན་ད་མི་དངོས་པོ་དང་ཐུག་ནས་ཅིག་སྐད་ཆ་བཤད་རྒྱུ་དེ་ཡོང་མི་སྲིད་པ་རྦད་དེ་རེད་ཟེར་ན་ཅིག་ཟེར་ཐུབ་ཀྱི་མ་རེད་བ། ཡིན་པ་ཡིན་ནི་ད་ཡོང་ན་སྲིད་ཆེ་བ་དེ་ག་རེ་གི་ཐོག་ལ་ཡོད་ཟེར་ཙམ་པ་གཙོ་བོ་དེ་ཁ་པར་བརྒྱུད་ནས་ཕན་ཚུན་སྐད་ཆ་བཤད་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་རེད་ནི་རེད། མདོར་བསྡུས་པ་ཡིན་ན་ཁ་པར་གི་ཐོག་ནས་སྐད་ཆ་བྱུང་བ་ཙམ་གྱིས་ཡོང་པ་ཡིན་ན་ཀྱང་འདི་ཧ་ཅང་གི་དགེ་མཚན་ཆེན་པོ་ཅིག་ཆགས་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་རེད། ཐའེ་ཝན་ལ་ཆ་མཚོན་པ་ཡིན་ན་རྒྱུ་མཚན་ཅི་རེད་ཟེར་ཙམ་པ། ད་ལོ་རྒྱུས་ནང་ལ་ཡར་ཅིག་བལྟས་པ་ཡིན་ན། 1971་ལོ་ལ་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཐའེ་ཝན་དེ་མར་ཕུད། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་ཡར་བཅུག་དེ་འདྲ་ཅིག་རེད་ལེ་རེད་ཡ། དེ་ནས་1979་ལོ་ལ་ཡིན་ན་དེ་བས་ཐའེ་ཝན་གྱི་ཡོངས་གྲགས་ཀྱི་ཨ་མི་རི་ཀ་དང་འབྲེལ་བ་ཡོད་འཇོག་གི་ཡོད་རེད་བ། ད་གཞུང་འབྲེལ་གྱི་ཐོག་ནས། གཞུང་འབྲེལ་རང་གི་ཐོག་ནས་ཁོ་གཉིས་བར་ལ་འབྲེལ་བ་ཡོད་རྒྱུ་གི་གནད་དོན་ཅིག་ཡོད་ལེ་མེད་རེད། 1990 མ་རེད་གོ། 1979་ལོ་ལ་ཨ་ནི་ཡོངས་གྲགས་ཀྱི་འབྲེལ་བ་དེ་formal diplomatic ལོ་ཡ་འབྲེལ་བ་འདི་ཨ་ནི་མེད་པ་བཟོས་ནས། ཁོ་གཉིས་བར་གྱི་འབྲེལ་བ་དེ་མེད་པ་བཟོས་ནས། ཨ་ནི་ཨ་མི་རི་ཀ་གི་ཐད་ཀར་གཞུང་འབྲེལ་རང་གི་འབྲེལ་བ་ཡོད་རྒྱུ་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་མཉམ་དུ་ལས་བཙུགས་སོང་བའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་པ་དེ་ནས་བཟུང་1979ནས་བཟུང་དེ་ནས་ཐའེ་ཝན་གྱི་སྲིད་འཛིན་སུ་འདྲ་ཅིག་སླེབས་པ་ཡིན་ན་འདི་དང་མཉམ་དུ་ལ་ཨ་མི་རི་ཀ་གི་སྲིད་འཛིན་གྱི་ཐད་ཀར་ཨ་ནི་ཅིག་སྐད་ཆ་བཤད་རྒྱུ། ཁ་པར་གྱི་ཐོག་ནས་ཡིན་ན་རིན་མེད་དངོས་པོ་ཐོབ་རྒྱུ་དང་ཕར་བཞག་ཞིག་ཁ་པར་གྱི་ཐོག་ནས་ཡིན་ན་ཨ་ནི་ཅིག་སྐད་ཆ་བཤད་རྒྱུ་དེ་འདྲ་གི་གནས་ཚུལ་རྩ་བ་ཉིད་ནས་བྱུང་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་ནི་ལས་རེད། དེ་ཡིན་ཙང་པ་གལ་སྲིད་ཌོ་ནལ་ཊམ་ཕ་གི་ད་རེས་ཐའེ་ཝན་གྱི་སྲིད་འཛིན་མཉམ་དུ་ལས་ཀྱི་སྐད་ཆ་ཁ་པར་ཙམ་གྱི་ཐོག་ནས་ཀྱི་སྐད་ཆ་བཤད་རྒྱུ་གི་གནད་དོན་བྱུང་བ་ཡིན་ན་དེ་ལོ་རྒྱུས་ནང་ལོགས་ནས་དམིགས་བསལ་གྱི་གནད་དོན་ཅིག་ཆགས་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་རེད་ནི་རེད། རྒྱུ་མཚན་དེ་ཕྱིར་ཟེར་ཙམ་པ་དེ་འདྲ་གི་ཨ་མི་རི་ཀ་གི་སྲིད་འཛིན་ཚོ་གི་ཨ་ནི་ཀྱི་སྐད་ཆ་མ་བཤད་ཡ། དེ་རྒྱུ་མཚན་དེ་འདྲ་ཡིན་ན་གཙོ་བོ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་གནོན་ཤུགས་དང་འདི་དང་བསྟུན་དགོས་པའི་གནད་དོན་གྱི་ཐོག་ནས་ཡིན་པ་དེ་བཤད་མི་དགོས་རྒྱུ་གི་རང་བཞིན་གྱི་རེད་ནི་ལས་མ་རེད། དེ་ཌོ་ནལ་ཊམ་ཕ་གི་ད་རེས་ངོ་མ་སྐད་ཆ་དེ་འདྲ་བཤད་པ་ཡིན་ན་འདིའི་གི་རང་བཞིན་གྱི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་ད་ཁ་གཏད། ཨ་ནི་ཐའེ་ཝན་གྱི་ད་ལྟ་གི་ཁོ་རང་ཚོ་ཁོ་རང་བཙན་རྒྱལ་ཁབ་ཡིན་ཞེས་བཤད་བསྡད་པའི་གི་འདི་ལ་རང་བཞིན་གྱི་ཆེ་མཐོང་གལ་ཆེན་གྱིས་འཛམ་བུ་གླིང་ནང་ལོགས་ལ་སླེབས་ཐུབ་ཡག་གི་དམིགས་བསལ་གྱི་གནད་དོན་ཅིག་ཆགས་ཐུབ་ཡག་དེ་འདྲ་གི་དགེ་མཚན་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཡོད་བསྡད་པ་དེ་འདྲ་ཅིག་རེད་ཤག་དེ་ནས་དེ་དང་མཉམ་དུ་ལ་ད་གཞན་པ་གནད་དོན་གཅིག་དེ་ཕྱིར་ཟེར་ཙམ་པ་ད་ཌོ་ནལ་ཊམ་ཕ་གི་འདི་འདྲ་གི་ཐད་ཀར་སྐད་ཆ་བཤད་རྒྱུ་དེ་ཕྱོགས་གཅིག་ནས་བཤད་པ་ན་ཐའེ་ཝན་གྱི་དམིགས་བསལ་གྱི་ད་ཅིག་གནད་དོན་དང་འབྲེལ་བའི་ཐོག་ནས་ཧ་ཅང་གི་དགེ་མཚན་ཆེན་པོ་ལོ་རྒྱུས་རང་བཞིན་ལྡན་པའི་གི་གནད་དོན་ཅིག་ཆགས་ནས། འདི་ཁོ་རང་ཚོ་ལ་ཆ་མཚོན་པ་ཡིན་ན་ཧ་ལས་པ་གི་གལ་གནད་ཆེ་བའི་གི་གནད་དོན་ཅིག་ཨ་མི་རི་ཀ་གི་ཆེ་མཐོང་གི་ཐོག་ནས་ཡིན་ན་རེད། གང་རེད་ཡིན་ན་ད་དེ་འདྲ་གི་ཐོག་ནས་ཡིན་ན་གནད་འགག་ཆེན་པོ་ཅིག་རེད་ནི་ལས་རེད། དེ་ཡིན་པ་ཡིན་ནའི་ཌོ་ནལ་ཊམ་ཕ་གི་འདི་འདྲ་གི་ཐད་ཀར་ཅི་ཟེར་དགོས་རེད་ཅིག་ཐའེ་ཝན་གྱི་སྲིད་འཛིན་མཉམ་དུ་སྐད་ཆ་བཤད་རྒྱུ་ཟེར་ཡ་དེ་ཐའེ་ཝན་གྱི་གནད་དོན་ཁེ་ཕན་སྐྱིད་པོ་ཅིག་གི་ཆེད་དུ་ལས་རེད་དང་མ་རེད་ཟེར་ནས་ཙམ་པ་འདིའི་རྩ་བ་ཉིད་ནས་མ་ཡིན་པ། འདི་གི་རྒྱབ་ལོགས་ལ་ཨ་མི་རི་ཀ་ཁོ་རང་ཚོ་ལ་རང་བཞིན་གྱི་ལྟ་སྲོལ་ཆེན་པོ་ཅིག་ཡོད་པའི་གི་རྒྱུ་མཚན་ལ་བརྟེན་ནས་ཡིན་པ་བཤད་བསྡད་ཡས་ཀྱི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད། དཔེ་འདྲ་ཆ་བཞག་ན་ཐའེ་ཝན་ཡིན་ན་འཛམ་བུ་གླིང་ནང་ལོགས་ནས། འཛམ་བུ་གླིང་ནང་ལོགས་ནས་རེད། ད་རྒྱལ་ཁབ་ཁ་ཤས་ཀྱི་ཨེ་ཤེ་ཡ་གི་རྒྱལ་ཁབ་བཤད་གི་ཡོད་མ་རེད། འཛམ་བུ་གླིང་སྤྱི་ཡོངས་ནས་ཡིན་ན་ད་ལྟ་འཛམ་གླིང་གི་འཕྲུལ་ལས་ཀྱི་དུས་རབས་འདི་གི་ཐོག་ནས་ཡོད་ཡོད་མེད་མེད་ཀྱི་འཕྲུལ་ཆས། Semiconductors ལོ་ཡ་འདི་འདྲ་གི་ཐོག་ནས་ཡིན་ན་ཨ་ནི་ཅིག་ཐོན་སྐྱེད་བྱེད་མཁན་གྱི་འཛམ་གླིང་ནང་ལོགས་ནས་ད་དམིགས་བསལ་གྱི་སྔོན་ཐོན་གྱི་རྒྱལ་ཁབ་ཆེ་ཤོས་ཀྱི་གྲས་སུ་ཡོད་བསྡད་པའི་གི་ཐའེ་ཝན་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། དེ་ཙམ་མ་ཟད་པའི་གི་གཞན་པ་ཨ་ནི་འཕྲུལ་ལས་དང་དེ་འདྲ་གི་འབྲེལ་བ་གི་ཐོག་ནས་ཡིན་ན་ཧ་ལས་པ་གི་གནད་འགག་ཆེན་པོ་ཅིག་ཨ་མི་རི་ཀ་གི་ཚོང་ལས་དང་འབྲེལ་བའི་ཐོག་ནས་བཤད་ན་དེ་འདྲ་ཅིག་རང་བཞིན་ཆགས་བསྡད་པ་མ་ཟད་པའི་གི་ཐའེ་ཝན་གི་ད་ལྟ་གླིང་ཕྲན་འདི་གི་ཐོག་ནས་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཡིན་ན་ད་ཨ་མི་རི་ཀ་ལས་ཨ་ནི་ཅིག་ཅི་ཟེར་གི་རེད་ཁོ་ཅིག་ཁ་གཏད་ཆེ་ཤོས་ཀྱི་རྒྱལ་ཁབ་ཅིག་རེད་ནས་དུས། འདི་གི་གླིང་ཕྲན་འདི་གི་ཐོག་ནས་ཐའེ་ཝན་ཡོད་པའི་གི་རྒྱུ་མཚན་ལ་བརྟེན་ནས་འདི་གི་ཐོག་ནས་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་རྒྱབ་བཤད་གཏོང་རྒྱུ་གི་དམག་གི་ལས་འགུལ་མང་པོ་ཅིག་ཡིན་ན་རང་བཞིན་གྱི་བཀག་འགོག་བྱེད་རྒྱུ་དང་རང་བཞིན་གྱི་དེ་ལ་གདོང་ལེན་བྱེད་ཐུབ་རྒྱུ་གི་ནུས་པ་ཅིག་རང་བཞིན་གྱི་ཨ་མི་རི་ཀ་ལ་ཡོད་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ། དེ་ཡིན་དུས་ཙམ་པ་དེ་འདྲའི་གི་གནད་དོན་དགེ་མཚན་ཆེ་བའི་གི་མང་པོ་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཅིག་ཨ་མི་རི་ཀ་གིས་ཨ་ནི་ཅིག་ཅི་ཟེར་གི་རེད་ཁོ་ཅིག་ད་རེས་ཐད་ཀར་སྐད་ཆ་བཤད་རྒྱུ་དེ། ཨ་ནི་དེ་གི་རྒྱབ་ལོགས་ལ་གནད་དོན་དེ་འདྲའི་རང་བཞིན་གྱི་ཡོད་བསྡད་པ་ཟེར་གི་རེད་བ། དེ་ཡིན་དུས་ཙམ་པ་རང་བཞིན་གྱི་གཉིས་ཕན་ཅན་གྱི་དོན་དག་ཅིག་གི་ཐོག་ནས་ཨ་ནི་ཅིག་འབྱུང་སྲིད་པའི་གི་ཁོ་རང་གིས་བཤད་པ་ནང་བཞིན་གྱི་སྐད་ཆ་འདི་ཐད་ཀར་སྲིད་འཛིན་མཉམ་དུ་སྐད་ཆ་བཤད་རྒྱུ་ཡོང་སྲིད་པ་ཅིག་རེད་ཟེར་དུས་ཙམ་པ་དེ་འབྱུང་ངེས་པའི་གི་ད་རྒྱུ་མཚན་འདྲ་མ་སོང་ན་དེ་འདྲ་ཅིག་ཡོད་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་རེད་དེ་ཤག་ད་དེ་དང་མཉམ་དུ་གནད་དོན་གཅིག་ཅི་ཐོན་ཡོད་ཟེར་ཙམ་པ་ད་ཆབ་སྲིད་ངོ་མ་ཨ་མི་རི་ཀ་གིས་ཨ་ནི་ཅིག་སྐད་ཆ་བཤད་ནས་དེ་དང་མཉམ་དུ་ཌོ་ནལ་ཊམ་ཕ་གིས་ད་རུང་སྐད་ཆ་གཅིག་ག་རེ་བཤད་འདུག་ཟེར་ཙམ་པ་སྐད་ཆ་བཤད་ཁོ་དང་མཉམ་དུ་སྐད་ཆ་བཤད་ཡག་གི་གནད་དོན་དེ་འབྱུང་སྲིད་པ་མ་ཟད་པའི་གི་ཨ་ནི་དེ་སྔོན་ད་ཨ་མི་རི་ཀ་གིས་ཐའེ་ཝན་ལ་གོ་མཚོན་རོགས་པ་བྱེད་རྒྱུ་གི་ད་ཨ་སྒོར་བཤད་ན་ཨ་སྒོར་ཐེར་འབུམ་10་གི་ཚད་ཀྱི་གོ་མཚོན་རོགས་པ་བྱེད་རྒྱུ་ཟེར་བཤད་དེ་ལས་མ་རེད། དེ་ཡང་ཨ་ནི་ཅིག་ཨ་མི་རི་ཀ་གིས་ཐའེ་ཝན་ལ་ཨ་ནི་ཅིག་ཅི་ཟེར་གི་རེད་རོགས་པ་བྱས་ན་ཟེར་ན་རེད། ཡང་ན་བཙོང་རྒྱུ་གི་བཙོང་སྲིད་པའི་གི་གང་ལྟར་དེ་འདྲ་གི་ཁོ་གི་བརྡ་སྟོན་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་དེ་ཚོ་ངོ་མ་བྱུང་བ་ཡིན་ན་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་ཨ་ནི་ཆེད་དུ་ཁ་གཏད་བཅག་པའི་གི་གནད་དོན་ཅིག་རང་བཞིན་ཆགས་བསྡད་པ་མ་ཟད། ལྷག་པར་དུ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འགོ་གཙོ་ཞི་ཅིན་ཕིང་གིས་ཐད་ཀར་ཌོ་ནལ་ཊམ་ཕ་ལ་ཚོགས་འདུ་གི་ཐོག་ནས་དམིགས་བསལ་གྱི་ཉེན་བརྡ་དྲང་མོ་དེ་འདྲ་ཅིག་བཏང་དུས་འདི་ལ་ཨ་ནི་ཅིག་ཨ་མི་རི་ཀ་གིས་ད་དངོས་གནས་དྲང་གནས་ཀྱི་ཅིག་ཁ་གཏད་ངན་པ་ཅིག་བཅག་སྣང་མེད་ངན་པ་ཅིག་གཏོང་། དེ་འདྲ་ཅིག་རེད་ཡོང་དུས་དེའི་གི་ཅིག་སྟོན་ཐུབ་རྒྱུ་དེ་འདྲའི་ཨ་མི་རི་ཀ་དེ་དོན་ངོ་མ་གི་འཛམ་གླིང་ནང་ལོགས་ནས་སྟོབས་ཆེན་རྒྱལ་ཁབ་ཡིན་པ་གི་ཡིན་གོ་ཆོད་པའི་གི་རྣམ་འགྱུར་ཆེན་པོ་ཅིག་སྟོན་ཐུབ་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ནི་ལས་རེད། དེ་དེ་ཐའེ་ཝན་ལ་ཆ་མཚོན་པ་ཡིན་ན་ཧ་ཅང་གི་དགེ་མཚན་ཆེན་པོ་ཡིན་པ་ཡིན་ནི། ད་ཆབ་སྲིད་དེ་འདྲ་བྱས་པ་ཡིན་ན་དེ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་བཤད་པ་ནང་བཞིན་ཁོང་གཉིས་བར་དུ་ཁ་རྩོད་ཙམ་མ་ཟད་པའི་གི་ཐ་ན་དམག་འཁྲུག་རྒྱག་ངེས་པ་ཟེར་རྒྱུ་དེ་ཡོང་གི་རེད་དང་མ་རེད་ཟེར་རྒྱུ། གལ་སྲིད་དེ་ཡོང་བ་ཡིན་ན་དེ་ནི་གནད་དོན་དེ་གང་འདྲ་ཆགས་རེད་ཟེར་ཙམ་པ་དེ་ཡི་རང་བཞིན་གྱི་ཧ་ལས་པ་གི་ཅི་ཟེར་གི་རེད་ཅིག་བསམ་བློ་གཏོང་དགོས་ཡ་ཅིག་ཆགས་ཡོད་པ། ད་དཔེ་འདྲ་ཆ་བཞག་ན་ཕྱི་ལོ་2022ནང་ལོགས་ལ་ཨ་མི་རི་ཀ་གི་གྲོས་ཚོགས་ཚོགས་གཙོ་ནན་སི་པེ་ལོ་སི་འདྲ་ཡིན་ན་ཐའེ་ཝན་ནང་ལོགས་སོང་ཐའེ་ཝན་གྱི་སྲིད་འཛིན་ཐུག་རྒྱུ། སྤྱི་མི་དེ་ཐུག་རྒྱུ་དེ་འདྲ་གི་གནས་ཚུལ་བྱུང་བསྡད་རེད། སྐབས་དེ་དུས་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་རྦད་དེ་ད་ལྟ་མགྱོགས་མདེལ་གྱི་རིགས་བྷ་ལི་སི་ཊིག་གི་མི་སའིལ་ལ་ཡ་དེ་འདྲ་11ཙམ་གྱི་རྦད་དེ་ཐའེ་ཝན་གྱི་གླིང་ཕྲན་དང་འབྲེལ་བའི་གི་མཚོ་ནང་གདོང་རྒྱག་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་གི་མི་འདུག་དེ་ཡིན་ཙམ་པ་དེ་ཚོ་རང་བཞིན་གྱི་ཨ་ནི་ཅིག་ཉེན་བརྡ་ཆེན་པོ་ཅིག་གཏོང་དུས། ད་ད་རེས་ཨ་ནི་ཅིག་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་གྱིས་ཐའེ་ཝན་གྱི་སྲིད་འཛིན་མཉམ་དུ་ཐད་ཀར་སྐད་ཆ་བཤད་རྒྱུ་དེ་གཅིག་གཉིས་པ་དེ་གོ་མཚོན་དེ་འདྲ་རོགས་པ་བཤད་རྒྱུ་དེ་འདྲ་ཡིན། སྔོན་མ་དང་མ་འདྲ་བ་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཆེས་ཆེ་ཤོས་ཀྱི་ཉེན་བརྡ་ཅིག་རེད་ཟེར་ན་མི་འགྲིག་རྒྱུ་མེད་བསྡད་པའི་གི་མི་དང་མི་གདོང་ཐུག་གི་ཐོག་ནས་དེ་འདྲའི་ཉེན་བརྡ་ཆེན་པོ་ཅིག་གཏོང་ཚར་ནས་དུས་ཡུན་རིང་པོ་གང་ཡང་ཅིག་འགྲོ་གི་ཡོད་མ་རེད་བ། དེ་འདྲའི་མ་འགྲོ་བའི་སྐབས་མཚམས་ནས་ཨ་ནི་ཌོ་ནལ་ཊམ་གྱིས་དེ་འདྲ་བཤད་པ་ཡིན་ན། འདི་རང་བཞིན་གྱིས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ངོ་ཚ་བཟོ་རྒྱུ་དང་ཨ་ནི་ཁ་གཏད་ཆེན་པོ་ཅིག་བཅག་གི་ཡོད་པ། ཁོ་རང་ཚོ་གི་ཉེན་བརྡ་ལ་རྩ་བ་ཉིད་ནས་ཨ་མི་རི་ཀ་གིས་མ་བརྩིས་པའི་གི་གནད་དོན་ཅིག་རང་བཞིན་ཆགས་ཡོང་དུས། འདི་ཡི་གི་ཐོག་ནས་དེ་ནས་གནད་དོན་དེ་གང་འདྲ་ཆགས་རེད་ཟེར་རྒྱུ་དེ་ལ་ཧ་ཅང་གི་ཆི་ཟེར་གི་རེད་གོ་ཅིག་ལྟ་རྒྱུ་ཆེན་པོ་ཅིག་ཡོད་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་དེ་ད་རེས་ཀྱི་ཆི་ཟེར་གི་རེད་གོ་ཅིག་གནད་དོན་འདི་དང་འབྲེལ་བའི་ཐོག་ནས། ཨ་ནི་ཅིག་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་གྱིས་སྟབས་ཀྱིས་སྐད་ཆ་བཤད་སྲོལ་ལྟ་བ་ཡིན་ན། འདིའི་ཐའེ་ཝན་ཆ་མཚོན་ན་ཧ་ལས་པ་གི་དགེ་མཚན་ཆེན་པོ། དེ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་ཡིན་ན་ད་ཅིག་ཧ་ཅང་གི་ཉེན་ཁ་ཆེ་བ་ཟེར་ན་མ་འདུག་ཡང་ན་ཁ་གཏད་ཆེན་པོ་ཅིག་འབྱུང་སྲིད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཡོད་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙང་མ་གནས་ཚུལ་དེ་འདྲ་རྗེས་ཤོག་གནས་ཚུལ་སོགས་ང་ཚོ་མཉམ་དུ་ལ་ཡང་ལོག་སྦྱོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།